འཛིན་གྲྭ་10པ་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་སློབ་ཚན་དབུ་འཛུགས་ཞུ་ཡ་ཡིན། ད་ཁ་སང་ང་ཚོ་སློབ་ཚན་དེ་སྔོན་ལ་སློབ་ཚན་ཕྱིན་པ་དེ་བཤེས་སྤྲིང་ནང་ནས་ཁ་ཟས་ཟ་ཡ་དང་བཏུང་ཡ་ལ། ཟ་ཡ་བཏུང་ཡ་ལ་ཞིམ་པ་ལ་དཔེ་མི་སྲིད་ཀྱི་འདོད་ཆགས་དང་ཞེ་སྡང་གི་ངང་ནས་མ་ཟ། ཟས་ཞིམ་པ་ཅིག་ཡོད་ན། ཟས་མ་ཞིམ་པ་ཅིག་ཡོད་པ་ཡིན་ན་ཡང་དེ་ལ་ངོ་མ་སོ་མ་དགའ་བ་བྱས་ནས་མ་ཟ་བ་མ་སྡོད། ག་རེ་ཡིན་ལབ་པ་ཡིན་ན་ཟས་དེ་ང་ཚོ་ཟ་ཡག་དེ་གཟུགས་པོ་རྒྱགས་པ་ཆགས་ཀྱི་ཆེད་དུ་དང་གཟུགས་པོ་ལ་མདངས་ཡག་པོ་ཡོང་བའི་ཆེད་དུ་དང་། མི་གཞན་པ་སེམས་པ་ཤོར་ཆེད་དུ་མ་རེད། ག་རེ་ཡིན་ལབ་ན་ཟས་ཟ་ཡག་ཁོ་རང་འཛམ་གླིང་འདི་ཡི་ནང་ལ་མ་ཤི་བ་བྱས་ནས་གནས་ཡག་གི་ཆེད་དུ་བསྡད་ཡག་གི་ཆེད་དུ་ང་ཚོ་ཟས་ཟ་གི་ཡོད་རེད། འོ་དེ་ཁ་སང་ཉི་མ་མདོར་བསྡུས་བྱས་ན་འོ་དེ་ཕྱིན་པ་རེད། ད་དེ་རིང་འགྲོ་ཡག་དེ་ང་ཚོ་ཚད་མེད་བཞི་ཟེར། ནམ་རྒྱུན་ང་རང་ཚོ་ཞལ་འདོན་སྐྱོར་བའི་སྐབས་ལ་ནམ་རྒྱུན་དུ་སྐྱོར་གི་ཡོད་རེད། དང་པོ་ཞལ་འདོན་སྐྱོར་བའི་སྐབས་ལ་ང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་སྐྱབས་འགྲོ་སྐྱོར་གི་ཡོད་རེད། སྐྱབས་འགྲོ་སྐྱོར་བའི་ཆེད་ལ་ཚད་མེད་བཞི་སྐྱོར་གི་ཡོད་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ནམ་རྒྱུན་ང་ཚོ་ཁ་ནས་སྐྱོར་བསྡད་ཀྱི་ཡོད་རེད། འོ་ད་དེ་རིང་དེ་དོན་དག་ལས་ཚད་མེད་བཞི་ཟེར་ཡ་དེ། ཚད་མེད་བཞི་ག་རེ་རེད། དེ་ལ་ཚད་མེད་ལབ་དགོས་རྒྱུ་མཚན་ག་དེ་དེ་རིང་ང་ཚོ་འགྲེལ་བཤད་བྱེད་པར་འགྲོ་ཡ་རེད། ཡག་པོ་གསན་རོགས་གནང་། ཁ་སང་ཞུ་བ་ནང་བཞིན་དང་པོ་ང་ཚོ་ཕ་གི་ཤོ་ལོ་ཀ་ནང་གི་ཚིག་དེ་རེ་རེ་བྱས་ནས་བཤད། ཚིག་རེ་རེ་བྱས་ནས་བཤད་ཚར་བའི་རྗེས་ལ་ཕ་གི་འགྲེལ་བཤད་བརྒྱབ། འགྲེལ་བཤད་བརྒྱབ་ཚར་བའི་རྗེས་ལ་ཁྱེད་ཚོ་མ་ཤེས་དེ་འདྲ་ཡོད་ན་ཚུར་དྲི་རོགས་གནང་། བུ་མོ་གཅིག་གཉིས་ཀྱིས་དཔེ་དོ་སྣང་བྱེད་ཐུགས་རྗེ་གནང་། དེ་མ་གཏོགས་མང་ཆེ་རྩ་བ་ཉིད་ནས་དོ་སྣང་གནང་གི་མི་འདུག་མ་མཁྱེན་པ་ཡིན་ན་ཚུར་དྲི་རོགས་གནང་ཟེར་ལབ་ཡིན། ག་རེ་ཡིན་ཟེར་ན་ངའི་ཁ་པར་ཨང་གྲངས་ཁྱེད་རང་ཚོ་ཡོད་པ་རེད། ཕ་གི་ནང་ལ་སྒྲ་འཇུག་བྱས་ཏེ་ག་དུས་ཉན་ཉན་ཡག་ཡོད་པ་རེད། བྱས་ཙང་མ་མཁྱེན་པ་ཡོད་ན་ཐེངས་གཅིག་གཉིས་གསན། ད་དུང་མ་མཁྱེན་པ་ཡོད་ན་ཚུར་ལ་སྐད་ཆ་དྲིས་རོགས་གནང་ཞུ་བ་ཡིན་ཏེ་སྐད་ཆ་དྲི་མཁན་ཅང་མི་འདུག་ཡིན་ན་བུ་མོ་གཅིག་གཉིས་ཀྱིས་དཔེ་མི་སྲིད་སྐད་ཆ་ཐུགས་རྗེ་གནང་ཟེར་ངས་ཁོ་རང་ཚོ་ལ་ཐུགས་རྗེ་ཞུས་ཡོད། བྱས་ཙང་ཁྱེད་རང་ཚོ་མ་མཁྱེན་དེ་འདྲ་ཡོད་ན་ཚུར་ལ་ངེས་པར་དུ་སྐད་ཆ་དྲིས་རོགས་གནང་ཞུ་བ་ཡིན། བྱས་ཙང་། ད་ཁ་སང་འདི་ང་ཚོ་འགྲོ་ཡ་དེ། འདི་ཁ་སང་འདི་ཁ་ཟས་སྐོར། ཟས་ཀྱི་སྐོར། ཟས་ལ་ལོངས་སྤྱོད་བྱེད་ཡ་དེ། ཟས་དེ་ལ་ག་རེ་བསམ་དོ། ཟས་ལ་སྨན་གྱི་འདུ་ཤེས་བྱས་ནས། ཁ་ཟས་ལ་སྨན་གྱི་འདུ་ཤེས་བྱས་ནས་ཟ་དགོས་རེད་ཟེར་ཏེ་ཁ་སང་ང་ཚོ་ཟས་ལ་སྨན་གྱི་འདུ་ཤེས་བྱས་ནས་ལོངས་སུ་སྤྱོད་དགོས་རེད་ཟེར་ཁ་ཚོ་འགྲོ་བ་རེད། ད་དེ་རིང་འགྲོ་ཡ་དེ་གི་གོང་དུ་ཞུ་ཚད་མེད་བཞི་ཟེར་ཡ་དེ། ད་དང་པོ་འདི་ན་ཁྱེད་རང་ཚོ་འདི། དགོངས་དག་ཀློག་དེབ་ལྟ་བ་ཡིན་ན་ཤོག་གྲངས་86ལ་ཡོད་རེད། བྱམས་དང་སྙིང་རྗེ། བདག་དང་དགའ་བ་དང་། བཏང་སྙོམས་རྟག་ཏུ་ཡང་དག་བསྒོམ་པར་བགྱི། གོང་མ་རྙེད་པར་མ་གྱུར་དེ་ལྟ་ན་ཡང་། ཚངས་པའི་འཇིག་རྟེན་བདེ་བ་ཐོབ་པར་འགྱུར། སོ་དེ་དེ་རིང་འདི་འགྲོ་ཡ་རེད། ད་ལྟ་འདུག་ཨ། བྱམས་པ་ཟེར་བྱམས་པ་ཚད་མེད་ལ་རེད། བྱམས་ཟེར་ན་བྱམས་པ་ཚད་མེད་ཟེར་ན་འགྲེལ་བཤད་ངས་ཆེད་ལ་རྒྱག་གི་རེད། སྙིང་ཟེར་ན་སྙིང་རྗེ། སྙིང་རྗེ་ཚད་མེད་རེད། ཚད་མེད་བཞི་ནང་ན་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད་དོ། དགའ་བ་ཚད་མེད། དེ་བཞི་པ་དེ་བཏང་སྙོམས་ཚད་མེད། ཧ་གོ་སོང་མ་སོང་། བྱས་ཙང་དོ། ཚད་མེད་བཞི་དེ་ད་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། བྱས་ཙང་འདི་ནང་ལ་ནམ་རྒྱུན་ང་ཚོ་བྱམས་པ་ཟེར་བ་ད་འོ་བྲིས་བྲིས་ཡོད་རེད། བྱམས་པ་ཚད་མེད་ཟེར་བའི་སྒང་ལ་སེམས་ཅན་ཐམས་ཅད་བདེ་བ་བྱུང་ན་བསམ་པ་གི། སེམས་ཅན་ཐམས་ཅད་ལ་བདེ་སྐྱིད་བྱུང་ན་བསམ་པ་གི་སེམས་བཅོས་མ་མ་ཡིན་པ་རྫུན་མ་མ་རེད་ད། སྙིང་ཁོང་རུས་པའི་གཏིང་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་བ་ནང་བཞིན་སེམས་ཅན་ཐམས་ཅད་ལ་བདེ་བ་བྱུང་ན་ཅིས་མ་རུང་བདེ་བ་བྱུང་ན་བསམ་པ་གི་སྙིང་ཁོང་རུས་པའི་གཏིང་ནས་བསམ་བློ་འཁོར་བ་ཡིན་ན་འོ་དེ་ལ་བྱམས་པ་ཚད་མེད་ཟེར་ལབ་རེད། སྙིང་རྗེ་ཚད་མེད་ཟེར་ཡ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་མ་བྱུང་རོགས་བྱོས་ན། སེམས་ཅན་ཐམས་ཅད་སྡུག་བསྔལ་མ་བྱུང་རོགས་བྱོས་ན་བསམ་པ། སྡུག་བསྔལ་མ་བྱུང་རོགས་བྱོས་ན་བསམ་པ་གི་བསམ་བློ་དེ་བཅོས་མ་མ་ཡིན་པ། སེམས་ཅན་ཐམས་ཅད་སྡུག་བསྔལ་མ་བྱུང་ན་བསམ་པ་གི་བསམ་བློ་བཅོས་མ་མ་ཡིན་པ། བསམ་བློ་དངོས་གནས་ཁོ་རང་སྙིང་རྗེ་བྱས་ནས་སྡུག་བསྔལ་མ་བྱུང་རོགས་བྱོས་ན་ཨ་བསམ་པ་དེ་ལ་འོ་དེ་སྙིང་རྗེ་ཚད་མེད་ལབ་རེད། དགའ་བ་ཚད་མེད་ཟེར་བའི་སྐབས་ལ་སེམས་ཅན་གཅིག་ལ་བདེ་སྐྱིད་ཡོང་གི་ཡོད་ན། སེམས་ཅན་གཅིག་བདེ་པོ་ཡོང་གི་ཡོད་ན། སྐྱིད་པོ་ཡོང་གི་ཡོད་པ་ཡིན་ན། རང་གི་དགྲ་འདྲ་བོ་གཅིག་ལ་སྐྱིད་པོ་ཡོང་གི་བདེ་པོ་ཡོད་པ་ཡིན་ན་སེམས་དགའ་བ་དེ། སེམས་དགའ་བ་དེ་དགའ་བ་ཚད་མེད་ལ་ཟེར། ང་རང་དེ་ཡོང་གི་ཡོད་མ་རེད་བ། ང་རང་ཚོ་གང་ཟག་ཕལ་བ་ཡིན་པ་ཡིན་ན་རང་གི་གཉེན་དང་སྤུན་ལ་བཀྲ་ཤིས་པོ་བྱུང་སོང་ན་དགའ་བོ་ཡོང་གི་ཡོད་རེད་བ། རང་དང་ཐག་རིང་བ་དེ་ཚོ་ལ་དགའ་བོ་དང་སྐྱིད་པོ་བྱུང་སོང་སེམས་ནང་ལ་ད་ག་སེ་དགའ་བོ་ཡོང་གི་ཡོད་མ་རེད་བ། བྱས་ཙང་དགྲ་དང་གཉེན་སུ་ལ་ཡང་དགའ་བོ་དཔེ་མི་སྲིད་བདེ་སྐྱིད་བྱུང་སོང་ན་བཅོས་མ་མ་ཡིན་པའི་གི་རྫུན་མ་མ་ཡིན་པའི་གི་སེམས་ཀྱི་ནང་ནས་དགའ་བོ་བྱུང་བ་དེ་འོ་དེ་དགའ་བ་ཚད་མེད་ལབ་རེད། ད་བཏང་སྙོམས་ཚད་མེད་ཟེར་ཡ་དེ། ང་རང་ཚོ་ཆ་བཞག་པ་ཡིན་ན་ང་ཚོ་བཏང་སྙོམས་ཡོད་མ་རེད། ང་ཚོ་གཉེན་ལ་དཔེ་མི་སྲིད་ཀྱི་བདེ་སྐྱིད་བྱུང་སོང་ན་སེམས་དགའ་གི་ཡོད་རེད། རང་གི་མ་དགའ་བ་གཅིག་གཅིག་ལ་སྡུག་བསྔལ་བྱུང་སོང་ང་ཚོ་སེམས་དགའ་གི་ཡོད་རེད། རང་གི་མ་དགའ་བ་གཅིག་ལ་བདེ་སྐྱིད་བྱུང་སོང་ང་སེམས་མ་དགའ་བ་ཡོང་གི་ཡོད་རེད། རང་གི་མ་དགའ་བ་གཅིག་ལ་སྡུག་བསྔལ་བྱུང་སོང་ང་ཚོ་དགའ་གི་ཡོད་རེད། བྱས་ཙང་ང་ཚོ་བཏང་སྙོམས་ཡོང་གི་ཡོད་མ་རེད། བྱས་ཙང་ཚད་མེད་བཞིའི་ནང་ལ་བཏང་སྙོམས་ཚད་མེད་ཟེར་ཡ་དེ་རང་གི་དགྲ་ཡིན་ན་རེད། གཉེན་ཡིན་ན་རེད། དགྲ་ལ་དགའ་བོ་བྱུང་བས་དགྲ་ལ་སྐྱིད་པོ་བྱུང་སོང་ན་སེམས་དགའ་འགྲོ་གི་ཡིན། གཉེན་ལ་དཔེ་ག་ས་དགའ་བོ་བྱུང་སེམས་དགའ་འགྲོ་གི་ཡིན། དགྲ་ལ་དཔེ་མི་སྲིད་ཀྱི་སྡུག་བསྔལ་བྱུང་སོང་ན་སེམས་པ་སྐྱོ་བོ་ཆགས་ཀྱི་ཡིན། གཉེན་ལ་སྡུག་བསྔལ་བྱུང་སོང་ན་སེམས་ཆགས་འགྲོ་དང་དགྲ་དང་གཉེན་གཉིས་ དགྲ་དང་གཉེན་གཉིས་གཅིག་པ་གཅིག་རྐྱང་ལྟ་ཐུབ་པ་ཅིག་ལ་བཏང་སྙོམས་ཚད་མེད་ཟེར། འོ་དེ་ཚད་མེད་བཞིའི་འགྲེལ་བཤད་དེ་རེད། དེ་འོག་དེར་འདུག་གོང་མ་མཉེས་པར་མ་གྱུར་དེ་ལྟ་ན་ཡང་། ཚངས་པའི་འཇིག་རྟེན་བདེ་བ་ཐོབ་པར་འགྱུར། ད་དེ་ལྟ་བུ་ཚད་མེད་བཞི་དེ་ཉམས་ལེན་བྱས་པ་ཡིན་ན་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། བཏང་སྙོམས་ཚད་མེད། དགའ་བ་ཚད་མེད་དེ། དགའ་བ་ཚད་མེད། བཏང་སྙོམས་ཚད་མེད་དེ་ལག་ལེན་བསྟར་བ་ཡིན་ན། སངས་རྒྱས་གོ་འཕང་མ་ཐོབ་པ་ཡིན་ན། གོང་མ་མ་མཉེས་ཟེར་ན་སངས་རྒྱས་གོ་འཕང་མ་ཐོབ་པ་ཡིན་ན་ཡང་། ཚངས་པའི་ལྷ། ཚངས་པའི་ལྷ། ལྷ་ཡི་འཇིག་རྟེན། ལྷ་ཡི་འཇིག་རྟེན། ལྷ་ཡུལ་ནམ་རྒྱུན་ང་ཚོ་མཐོང་མ་མྱོང་ལྷ་ཡུལ་ནང་བཞིན་ཟེར་གྱི་ཡོད་རེད་བ། ལྷ་ཡི་གི་ཚངས་པའི་འཇིག་རྟེན་ལས་ཀྱི་ཚངས་རིས་ཀྱི་ལྷ་ཡི་རིགས་ལ་ཚངས་ལྷ་ཡི་རིགས་རེད། ཚངས་པའི་འཇིག་རྟེན་ཟེར་ལྷ་ཡི་ནང་ལ་ཚངས་པའི་ལྷ་ཚངས་པའི་འཇིག་རྟེན་ལ་སྐྱེ་གི་རེད་ཟེར་ལབ་པ་རེད། ཚངས་རིས་ལྷ་ཡི་ལུས་སུ། ཚངས་རིས་ཟེར་ན་ལྷ་ཡི་རིགས་རེད་བ། འོ་དེ་ཚངས་པའི་འཇིག་རྟེན་ལ་སྐྱེས་ནས་ཚངས་པའི་ལྷ་ཡི་ནང་ལ་དཔེ་མི་སྲིད་ཀྱི་བདེ་བ་ཆེན་པོ་ཡོད། དེ་བདེ་བ་དེ་སོ་སོ་ཉམས་སུ་མྱོང་ཡག་གི་གོ་སྐབས་རག་གི་རེད་ཟེར་ལབ་པ་རེད། ད་ཁྱེད་རང་ཚོ་ཕ་གི་བྲིས་ཤོག་དེ་གཟིགས་ཨ། བྲིས་ཤོག་དེ་དང་པོ་ཤོ་ལོ་ཀ་དེ་བྲིས་འདུག་ཤོ་ལོ་ཀ་བྲིས་ཚར་བ་བྱས་པ། དེ་ཡི་ག་ས་ཞེས་པ་འདིས་བསྟན་བྱ་གཙོ་བོ་ནི་ཤོ་ལོ་ཀ་འདུག་འདི་ཤོ་ལོ་ཀ་ཀློག་དང་ངས་གཅིག་ཀློག་གོ་ཡང་། བྱམས་དང་སྙིང་རྗེ་བཏང་སྙོམས་དགའ་བ་དང་། བྱམས་དང་སྙིང་རྗེ་དགའ་དང་། བྱམས་དང་སྙིང་རྗེ་དག་དང་དགའ་བ་དང་། བཏང་སྙོམས་རྟག་ཏུ་ཡང་དག་བསྒོམ་པར་བགྱི། གོང་མ་མཉེས་པར་མ་གྱུར་དེ་ལྟ་ནའང་། ཚངས་པའི་འཇིག་རྟེན་བདེ་བ་ཐོབ་པར་འགྱུར། འོ་དེ་འགྲེལ་བཤད་དེ་རེད་ད། ད་གཟིགས་ཨ། ཞེས་པ་འདིའི་བསྟན་བྱ་གཙོ་བོ་ནི། ཤོ་ལོ་ཀ་དེ་གི་བསྟན་བྱ་གཙོ་བོ་རྡོག་རྡོག་ག་རེ་བསྟན་སོང་ལབ་པ་ཡིན་ན་ཚད་མེད་བཞི་བསྟན་པ་ཡིན་ཟེར། འོ་དེ་ལབ་དགོས་རེད་ད། མི་ཞིག་དྲི་བ་བཏང་སོང་ན་ཤོ་ལོ་ཀ་དེ་ཀློག་ནས་དེའི་གི་བསྟན་བྱ་གཙོ་བོ་བཤད་བྱ་གཙོ་བོ་དེ་ག་རེ་ཟེར་ལབ་པ་ཡིན་ན། གསུང་ཡ་རྡོག་རྡོག་དེ་ག་རེ་ཟེར་ལབ་པ་ཡིན་ན། འོ་འདི་ཚད་མེད་བཞི་བསྟན་གྱི་ཡོད་རེད་ཟེར་ལབ་འདུག་དེ། བསྟན་བྱ་གཙོ་བོ་ནི་དེའི་གི་དོན་དག་རྡོག་རྡོག་ག་རེ་བསྟན་སོང་ལབ་པ་ཡིན་ན་ཚད་མེད་བཞི་བསྟན་པ་ཡིན་ཏེ། ད་ཚད་མེད་བཞི་གྲངས་ཀ་བརྒྱབ་འདུག་དེ། བྱམས་པ་ཚད་མེད་དང་པོ། སྙིང་རྗེ་ཚད་མེད་གཉིས་པ། དགའ་བ་ཚད་མེད་གསུམ་པ། བཏང་སྙོམས་ཚད་མེད་བཞི་པ། བྱམས་པ་བཞི་ཏག་ཏག་བྲིས་འདུག་ཚད་མེད་བཞི་ཏག་ཏག་བྲིས་འདུག་ད་འགྲེལ་བཤད་དང་འགྲེལ་བཤད་ནི། ཤོ་ལོ་ཀ་འགྲེལ་བཤད་ནི། ད་དང་པོ་རེད། བྱམས་པ་ཚད་མེད་འགྲེལ་བཤད་རེད་ད། བྱམས་པ་ཚད་མེད་ཀྱི་འགྲེལ་བཤད་རེད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་ལ། བཅོས་མ་མ་ཡིན་པ་ལ་བྱམས་པ་ཚད་མེད་ལབ་དོ། རང་གི་གཉེན་ཡིན་ན་རེད། དགྲ་ཡིན་ན་རེད། གཉེན་ཡིན་ན་རེད། ཐམས་ཅད་ལ་བདེ་བ་བྱུང་ན་བསམ་པའི་བསམ་བློ་བཅོས་མ་མ་ཡིན་པ། རྫུན་མ་མ་ཡིན། བཅོས་མ་ཟེར་ན་རྫུན་མ་རེད་བ། བཅོས་མ་མ་ཡིན་པ་རྫུན་མ་མ་ཡིན་པ། དངོས་གནས་དྲང་གནས། བཅོས་མ་ཟེར་ན་རྫུན་མ་རེད། བཅོས་མ་མ་ཡིན་རྫུན་མ་མ་ཡིན་པ། དངོས་གནས་དྲང་སྙིང་ཁོང་རུས་པའི་གཏིང་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་རུང་། བདེ་བ་དང་ལྡན་པ་ཤོག་བདེ་བ་བྱུང་ན་བསམ་པའི་གི་བཅོས་མ་མ་ཡིན་པའི་བསམ་བློ་སྐྱེས་སོང་ན་དེ་ལ་བྱམས་པ་ཚད་མེད་ལབ་འདུག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་ལ་བྱམས་པ་ཚད་མེད་བྱེད། ད་གཉིས་པ་ད། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདོད། སྡུག་བསྔལ་མེད་རོགས་བྱུང་། སྡུག་བསྔལ་མ་བྱུང་རོགས་བྱུང་ན་ཟེར་བ། བྲལ་སྡུག་བསྔལ་མེད་པ་རེད་བ། སྡུག་བསྔལ་བྲལ་བ། སྡུག་བསྔལ་ཡོད་པ་ཟེར་ན་ཡོད་པ། སྡུག་བསྔལ་དུ་ཡོད་པ། དེའི་སྡུག་བསྔལ་བྲལ་བ། སྡུག་བསྔལ་མེད་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདོད་ཀྱི། སྡུག་བསྔལ་མེད་རོགས་བྱུང་། སྡུག་བསྔལ་མ་བྱུང་རོགས་བྱུང་ན་གི་བསམ་པ། འོ་མེད་འདོད་བྲལ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་ད་ག་རང་རེད་ད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མ་ཡོང་བར་ཤོག་སྡུག་བསྔལ་གྱི་རྒྱུ་དེ་ག་ས། སྡུག་བསྔལ་རྒྱུ་དེ་སེམས་ནང་ལ་མི་དགེ་བ་སྐྱེ་ཡ་དེ་རེད། སྡིག་པའི་ལས་བསམ་བློ་དེ་སེམས་ནང་སེམས་ཅན་རྣམས་ཀྱི་སེམས་ལ་སྡིག་པ་མི་དགེ་བ་མ་སྐྱེ་བར་ཤོག་སྡིག་པ་མི་དགེ་བའི་འབྲས་བུ་མ་ཡོང་བར་ཤོག་བདེ་བ་ཡོང་བར་ཤོག་བསམ་ཤོག་དེ་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་འདོད་ཀྱི། སྡུག་བསྔལ་མེད་པ། སྡུག་བསྔལ་མེད་པ་ཡོང་བར་ཤོག་སྡུག་བསྔལ་མེད་པར་ཤོག་ཟེར་བསམ་བློ་བཅོས་མ་མ་ཡིན་རྫུན་མ་མ་ཡིན་སྐྱེ་ཤོག་དེ་ལ་སྙིང་རྗེ་ཚད་མེད་རེད། སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ། སྡུག་བསྔལ་བྲལ་བ་སྡུག་བསྔལ་མེད་པ། སྡུག་བསྔལ་མེད་པར་ཤོག་བསམ་པ་གི་བསམ་བློ་བཅོས་མ་མ་ཡིན་པ་སྐྱེས་པ་ཡིན་ནོ། དེ་ལ་སྙིང་རྗེ་ཚད་མེད་ཟེར་ལབ་འདུག་སྙིང་རྗེ་ཚད་མེད། ད་དགའ་བ་དེ་ལ་འདི་ཡིན་པ་དགའ་ས། དགའ་བ་ཚད་མེད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན། བཅོས་མིན་གྱི་སེམས་ལ། བཅོས་མིན་སེམས་ཤིན་ཏུ་དགའ་བ་ནི་དགའ་བ་ཚད་མེད་འདུག་སྟེ། སེམས་ཅན་རང་གི་དགྲ་ཡིན་ན་རེད། གཉེན་ཡིན་ན་གཅིག་ལ་བདེ་བ་བྱུང་སོང་ན། བཀྲ་ཤིས་པོ་བྱུང་སོང་ན། ཕུན་སུམ་ཚོགས་པ་བྱུང་སོང་ན། འོ་དེ་བཅོས་མ་མ་ཡིན་པའི་སོ་སོ་སེམས་ནང་ལ་དགའ་བ་སྐྱེ་འགྱུར་རོ། སོ་སོ་གཉེན་ཡིན་ན་རེད། སྤུན་ཡིན་ན་རེད། སོ་སོ་དགྲ་ཡིན་ན་རེད། གཉེན་ཡིན་ན་རེད། འོ་དེ་འདྲ་བཀྲ་ཤིས་པོ་བྱུང་སོང་ན། དཔལ་འབྱོར་ཆ་ནས་ཡིན་ན་ག་རེ་ཆ་ནས་དཔེ་མི་སྲིད་ཀྱི་བཀྲ་ཤིས་ཕུན་སུམ་ཚོགས་པ་བྱུང་སོང་ན། སེམས་ནང་ལ་དགའ་བ་དཔེ་མི་སྲིད་ཀྱི་བཅོས་མ་མ་ཡིན་པའི་དགའ་བ་སྐྱེ་འགྱུར། འོ་དེ་ལ་དགའ་བ་ཚད་མེད་ལབ་རེད། དགའ་བ་རྫུན་མ་དང་མ་རེད་ད། ང་ཚོ་སེམས་ནང་སེམས་ཅན་ཐམས་ཅད་བདེ་བ་བདེ་སོང་ཁ་ནས་སྐྱོར་གྱི་ཡོད་རེད། ཡིན་ན་སེམས་ནང་ནས་རང་གི་དགྲ་ཡིན་པའི་དགྲ་གཅིག་ལ་དཔེ་མི་སྲིད་བཀྲ་ཤིས་པོ་བྱུང་སོང་ན་སེམས་ནང་དགའ་བ་སྐྱེ་འགྱུར། འོ་དེ་ལ་དགའ་བ་ཚད་མེད་ལབ་འདུག་བཅོས་མ་དགའ་སེམས། དེས་ན། བཅོས་མིན་གྱི་བཅོས་མ་མ་ཡིན་པའི་གི་བཅོས་མིན་གྱི་བཅོས་མ་མ་ཡིན་འདུས་ཤེས་རོ། བཅོས་མིན་གྱི་སེམས་ཤིན་ཏུ་དགའ་བ། སེམས་ཤིན་ཏུ་དགའ་བ་དེ་ལ་དགའ་བ་ཚད་མེད་ཟེར་དགོས་རེད་ལབ་རེད། ད་བཞི་པ་དེ་སེམས་ཅན་ཐམས་ཅད་ལ། སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་དང་ཆགས་སྡང་གི་བསམ་པ་མེད་པ་འདུག་དཔེར་ན་ང་ཚོ་ཡིན་པ་ཡིན་ན་ཉེ་རིང་ཆགས་སྡང་ཡོང་གི་ཡོད་རེད། རང་གི་གཉེན་ལ་དགའ་བོ་བྱུང་སོང་ན་དགའ་བོ་ཡོང་གི་ཡོད་རེད། རང་གི་དགྲ་ལ་ བཀྲ་ཤིས་པ་དེ་སོང་ན་སེམས་ནང་ལ་མ་དགའ་བ་དེ་ལ་ཉེ་རིང་ཆགས་སྡང་ལབ་རེད། ཉེ་རིང་ཆགས་སྡང་འདུག་བ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གི་ཉེ་རིང་ཆགས་སྡང་བསམ་པ་མེད་པར་རང་གི་དགྲ་ཡིན་ན་རེད། གཉེན་ཡིན་ན་རེད། སུ་ལ་ཡིན་ན་ཉེ་བ་ལ་ཆགས་པ་དང་། རང་གི་དགྲ་རང་གི་གཉེན་ལ་ཆགས་པ་དང་དགྲ་ལ་སྡང་བ་མེད་པ་བྱས་ནས་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གི་བསམ་པ་མེད་པར་བཏང་སྙོམས་གནས་པ་ལ་ཟེར། བཏང་སྙོམས་གནས་པ་ལ་འོ་དེ་ག་ས་བཏང་སྙོམས་ཚད་མེད་ལབ་རེད་ལབ་རེད། བཏང་སྙོམས་ག་ས་བཏང་སྙོམས་ལ་གནས་པ་ལ་འོ་དེ་བཏང་སྙོམས་ཚད་མེད་ལབ་ཀྱི་རེད་ལབ་རེད། འདུག་བ། དེ་སེམས་ཅན་ཐམས་ཅད་བཏང་སྙོམས་ག་ས། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གི་བསམ་པ་མེད་པར་བཏང་སྙོམས་ལ་གནས་པ་ལ་བཏང་སྙོམས་ཚད་མེད་སོ། དེ་ལ་ག་ས་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། བཏང་སྙོམས་ཚད་མེད་ཟེར་བ་རེད་ལབ། དེ་བཞི་དེ་ལ་ཚད་མེད་ཚད་མེད་ལབ་དགོས་རྒྱུ་མཚན་ག་རེ་རེད་ལབ། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། བཏང་སྙོམས་ཚད་མེད། དགའ་བ་ཚད་མེད་ལབ་དགོས་རྒྱུ་མཚན་ག་རེ་རེད་ལབ་རེད། ད་ལྟ་དེ་དག་ལ་ཚད་མེད། དེ་དག་ཟེར་ན་བཞི་དེ་ལ། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། བཏང་སྙོམས་ཚད་མེད། འོ་དེ་ཚད་མེད་ཚད་མེད་ལབ་དགོས། དེ་དག་ལ་བཞི་དེ་ལ་ཚད་མེད་ཅེས་བརྗོད་དགོས་དོན་ནི། དམིགས་ཡུལ་སེམས་ཅན་ཐམས་ཅད་ལ་དམིགས་པའི་ར། དམིགས་ས་དེ་སེམས་ཅན་ཐམས་ཅད་གཅིག་ཀྱང་མ་ལུས་པ། སེམས་ཅན་ཐམས་ཅད་སེམས་ཅན་གཅིག་མ་ག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་དམིགས་ཀྱི་ཡོད་པ། སེམས་ཅན་ཚད་མེད་པར་དམིགས་ཀྱི་འདུག་འདུག་སྟེ། དམིགས་ཡུལ་སེམས་ཅན་ཚད་མེད་པ་ལ་སེམས་ཅན་ཐམས་ཅད་ལ་དམིགས་པས་ན་ཚད་མེད་པ་དང་གཅིག་བྱས། གཉིས་པ་དེ་བསོད་ནམས་ཀྱང་ཚད་མེད་པ་བསགས་པས་ན་ཚད་མེད་འདུག་ད་གཉིས་འདུག་དམིགས་ཡུལ་དེ་དམིགས་ས་དེ་སེམས་ཅན་ཐམས་ཅད་དམིགས་ཡུལ་དེ་བདེ་བ་དང་ག་ས་འདི་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་དང་དགའ་བ་ཚད་མེད། དམིགས་ས་དེ་ཡང་སེམས་ཅན་ཚད་མེད་པ་ལ་དམིགས་པ་དེ་ནི་སེམས་ཅན་ཐམས་ཅད་ལ་དམིགས་པ་དེ་ནི་ཚད་མེད་གཅིག་བྱས། གཉིས་པ་དེ་དམིགས་པའི་དམིགས་ཡུལ་ག་དེ་ལྟ་བུ་ཉམས་ལེན་བྱེད་མཁན་རང་ཉིད། བྱམས་པ་ག་ཚད་མེད་བཞི་ཉམས་ལེན་བྱེད་མཁན་རང་ཉིད་ཀྱང་བསོད་ནམས་དཔག་ཏུ་མེད་པ་བསོད་ནམས་ཚད་མེད་པ་བསགས་པ་དེ་ནི་འོ་དེ་ལ་བརྟེན་ནས་བསོད་ནམས་ཚད་མེད་པ་བསགས་པ་དེ་ནི་ཚད་མེད་ལབ་པ་རེད་དོ། བསོད་ནམས་ཀྱང་ཚད་མེད་པ་བསགས་པས་ན་ཚད་མེད་ཅེས་བརྗོད་ལབ་རེད། ད་དེ་ལྟ་བུ་དེ་ལྟ་བུ་ད་ཚད་མེད་བཞི་ཉམས་ལེན་བྱེད་པ་ཡིན་ན་དགོངས་དག་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཉམས་ལེན་བྱེད་པ་ཡིན་ན། སྤྱིར་བཏང་སངས་རྒྱས་གོ་འཕང་མ་ཐོབ་པ་ཡིན་ན་ཡང་འདུག་སྟེ། དེ་ལྟར་བསྒོམས་ན་སེམས་ལ་བསྒོམས་ན་གོམས་འདྲིས་བྱས་ན་ཉམས་ལེན་བྱས་ན་གོམས་འདྲིས་བྱས་ན་ཉམས་ལེན་བྱས་ན་འབྲས་བུ་རྣམ་སྨིན་ག་ས་རྣམ་མཁྱེན་སངས་རྒྱས་གོ་འཕང་མ་ཐོབ་ཀྱང་འདུག་རྣམ་མཁྱེན་སངས་རྒྱས་གོ་འཕང་གནས་སྐབས་མ་ཐོབ་པ་ཡིན་ན་ཡང་ལབ་རེད། མ་ཐོབ་ན་ཡང་ཚངས་པའི་འཇིག་རྟེན་ཚངས་པའི་ལྷའི་འཇིག་རྟེན། ཚངས་པའི་འཇིག་རྟེན་གྱི་བདེ་བ། ཚངས་པའི་ལྷའི་འཇིག་རྟེན། ཚངས་པའི་ས་ལྷའི་འཇིག་རྟེན་ཅིག་རེད། ལྷ་ཡུལ་འདྲ་བ། ཚངས་པའི་འཇིག་རྟེན་གྱི་བདེ་བ་ཚད་མེད་པ་ཐོབ་པར་འགྱུར་རོ། བྱས་ཙང་ལྷ་ཡུལ་ལ་ལྷ་ཡུལ་ནང་ནས་ཀྱང་ཚངས་པའི་འཇིག་རྟེན་ལ་སྐྱེས་ནས་ཚངས་པའི་འཇིག་རྟེན་གྱི་ལྷའི་བདེ་ཚངས་པའི་འཇིག་རྟེན་གྱི་བདེ་བ་དེ་རང་ཉིད་ཀྱི་དཔེ་མི་སྲིད་ཀྱི་ཚད་མེད་པའི་བདེ་བ་དེ་རང་ཉིད་ཀྱིས་ཉམས་སུ་མྱོང་ཡ་ཡོད་རེད་ལབ། དེ་རྒྱུ་མཚན་དེ་ལ་བརྟེན་ད་ང་ཚོ་ག་རེ་ཤེས་དགོས་རེད། དེ་རིང་ནམ་རྒྱུན་ང་རང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བྱམས་པ་ཚད་མེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྙིང་རྗེ་ཚད་མེད། སེམས་ཅན་ཐམས་ཅད་ཉེ་རིང་ག་ས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཟེར་དགའ་བ་ཚད་མེད། ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ཡ་དེ་བཏང་སྙོམས་ཚད་མེད་ནམ་སྐྱོར་གྱི་ཡོད་རེད་བ། སྐྱོར་བ་དེ་དེ་རིང་དོན་དག་ཏུ་མགོ་ཚོས་དགོས་རེད། བྱམས་པ་ཚད་མེད་སྙིང་རྗེ་ཚད་མེད། ཚད་མེད་ཚད་མེད་ཟེར་དང་བྱམས་པ་དང་སྙིང་རྗེ་དེ་འོག་ལ་ཚད་མེད་བྱ་བའི་རྒྱུ་མཚན་དང་དེ་བཞི་ལ་ཚད་མེད་ལབ་དགོས་རྒྱུ་མཚན་ང་ཚོ་མགོ་ཚོས་དགོས་རེད། བྱམས་པ་ཚད་མེད་ཟེར་བའི་སྐབས་ལ་སེམས་ཅན་རྡོག་ཏུ་བསྐྱར་དུ་གཅིག་བཤད་ཡིན་ད། བྱམས་པ་ཚད་མེད་ཟེར་བའི་སྐབས་སེམས་ཅན་ཐམས་ཅད་བདེ་བ་བྱུང་ན་བསམ་པ་གི་སྐྱོ་མོ་མེད་བསམ་བློ་སྐྱེ་ཡ། སྙིང་རྗེ་ཚད་མེད་ཟེར་ཏེ་སེམས་ཅན་ཚོ་སྡུག་བསྔལ་མ་བྱུང་རོགས་བྱུང་ན་སྡུག་བསྔལ་མ་བྱུང་རོགས་བྱུང་ན་བསམ་པའི་གི་བསམ་བློ་སྐྱེ་ཡ། དགའ་བ་ཚད་མེད་ཟེར་རང་གི་དགྲ་རང་གི་གཉེན་སུ་ལ་སྐྱིད་པོ་ཡོང་གི་ཡོད་ན་བཀྲ་ཤིས་པོ་ཡོང་གི་ཡོད་ན་སེམས་ནང་ལ་དགའ་བ་སྐྱེ། དགའ་བ་ཚད་མེད། ད་བཏང་སྙོམས་ཚད་མེད་ཟེར་གཅིག་པ་གཅིག་རྐྱང་རང་གི་དགྲ་དང་གཉེན་ནས་སུ་ལ་བཀྲ་ཤིས་པོ་ཡོང་གི་ཡོད་པ་ཡིན་ན་ཡང་འོ་ད་གཅིག་པ་གཅིག་རྐྱང་དགྲ་ལ་བཀྲ་ཤིས་པོ་ཡོང་གི་ཡོད་ན་སེམས་དགའ་བསྡད་ཡིན། རང་གི་གཉེན་ལ་དགའ་བ་སྐྱིད་པོ་ཡོང་གི་ཡོད་ན་ཨ་ཅང་འདྲ་ཡིན་དང་ཡིན། སེམས་ཅན་ཐམས་ཅད་སྡུག་ང་ཚོ་བསམ་བཏང་གི་ཡོད་ར། སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གཅིག་རྐྱང་རེད། ངས་ཀྱང་གཉེན་དང་སྤུན་ལ་སྡུག་བསྔལ་འདོད་པ་ནང་བཞིན་བདེ་བ་འདོད་པ་ནང་བཞིན་ཁོང་ཚོ་ལ་ཡང་བདེ་བ་འདོད་ཀྱི་ཡོད་རེད། ངས་ཀྱི་དགའ་ཕྱོགས་ལ་སྡུག་བསྔལ་མི་འདོད་པ་ནང་བཞིན་ཁོང་ཚོ་ལ་སྡུག་བསྔལ་འདོད་ཀྱི་ཡོད་མ། སེམས་ཅན་ཐམས་ཅད་གཅིག་པ་རེད་བསམ་པ་གི་འོ་དེ་ཡ་ཅིག་འོ་དེ་ལ་ཚད་མེད་བཞི་ལབ་པ་རེད། བྱས་ཙང་ད་ང་རྡོག་རྡོག་དེ་ང་ཚོ་དེ་རིང་ཤེས་དགོས་ཡ་དེ་ཚད་མེད་བཞི་གི་དོན་དག་རྡོག་རྡོག་ཏུ་མགོ་ཚོས་པ་བྱས། མགོ་ཚོས་པ་དང་ཆབས་ཅིག་ཏུ་དོན་དག་མགོ་ཚོས་པ་གཅིག་གྱུར་ང་ཚོ་ཅི་ཚེ་ནམ་རྒྱུན་བསམ་བློ་བཏང་ཡ་དེ་ཡང་ཏོག་ཙམ་བསམ་བློ་བཏང་ཐུབ་ན་ཡག་པོ་རེད། བཅོས་མ་མ་ཡིན་པ་ང་ཚོ་བསམ་ཐུབ་ཐུབ་ཀྱི་མ་རེད། ཡིན་ན་ཡང་སྐབས་རེ་དོན་དག་འདི་ཡིན་ཨ་བསམ་པ་གི་ཅིག་བསམ་བློ་འཁོར་བ་ཡིན་ན་ཁོ་ཕན་ཡོན་ཆེན་པོ་ཡོད་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ངས་དེ་ཁྱེད་རང་ཚོ་སློབ་ཕྲུག་ཚོ་ལ་དེ་རིང་ནས་བཟུང་ནས་ཚད་མེད་བཞི་ཉམས་ལེན་བྱེད་ཐུབ་ཡག་གི་རེ་བ་ཞུ་གི་ཡོད། བྱས་ཙང་འདི་དང་ཆབས་ཅིག་སློབ་ཚན་འདི་མཚམས་འཇོག་ཞུ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།